ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་སྒང་ཡིན་ལབ་ན། ད་ཁ་ལོར་ད་དགུན་ཚོང་རོ། དགུན་ཚོང་ལ་རི་ལའི་མ་བྱེད་ལབ་ནས་ངེད་ཀྱི་བརྙན་ཐུང་ཅིག་བཟོ་དགོས་ཐོན་སོང་། ཨ་ནི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ད་ད་ལྟ་བར་དུ་ད་ཚོང་དཔེ་ཡག་པོ་འགྲོ་བསྡད་ཡོད་རེད། ད་ང་ཚོ་རྒྱུགས་བསྡད་ཡོད་རེད། ཨ་ནི་དགུན་ཚོང་འདི་directly related to འདིར་ད་ཁ་ཐུག་འབྲེལ་བ་ག་རེ་ཡོད་ལབ་ན་གནམ་གཤིས་ད། ད་ང་ཚོ་ས་ཆ་འདི་བ་ལ་ཡོད་ད། ཡང་ས་ཆ་གཞན་པ་འདི་བ་ངས་མི་ཤེས་རེད་བ། གནམ་གཤིས་ཚ་བོ་ཡོད་ན་ཉོ་མཁན་ཡོད་པ་འདྲ་རེད་བ། ང་ཚོ་འདི་ལ་ག་འདྲ་རེད་ཟེར་ལབ་ན། གནམ་གཤིས་ཏོག་ཙམ་ཅིག་དྲོད་ཆེན་པོ་བཏོན་ན། ཨ་ནི་མི་ཉོ་ག་སླེབས་མཁན་དཔེ་ཁག་པོ་རེད་ཤག་དཔེ་དཀོན་པོ་རེད་ཤག་ཨ་ནི་ད་ཁ་སང་ཉི་མ་12ཞིག་འདུག་སེ་ཡག་པོ་འགྲོ་བསྡད་ཡོད་རེད། ད་ང་ཚོ་ཚོང་དེ་ཡག་པོ་རྒྱུགས་བསྡད་ཡོད་རེད། ད་ང་རང་འགྲོ་ནས་ད་ཀླད་པ་ནང་ག་འདྲ་འགྲོ་ཤར་ཟེར་ལབ་ན། ད་དགུན་ཚོང་མཁན་རང་བསྡད་བསྡད་རེད་འདུག་ཨ་ལབ་ནས་ཡ། ཨེ་འདྲ་འགྲོ་ཅིག་བསམ་བློ་འགྲོ་སླེབས་སོང་ཀླད་པ་ནང་རོ། ཡིན་པ་ནས་ང་ནོར་ཤག་རོ། གནམ་གཤིས་ཏོག་ཙམ་ཅིག་ཚ་བོ་བཏོན་ཡོང་ད་ཨ་ནི་རྦད་ཁོ་ར་ཉོ་མཁན་ཚང་མ་བརླགས། ཅ་ལག་ཚང་མ་བརླགས། འོ་འདི་གི་ད་ངེད་ཀྱི་འདི་བརྙན་ཐུང་བརྒྱུད་ནས་ག་རེ་ལབ་དགོས་དྲན་སོང་ལབ་ན། ད་སྤུ་གུ་མང་པོ་ཡོད་རེད་ང་ཚོ་རོ། སློབ་གྲྭ་སྤུ་གུ་དང་ག་རེ་ནས་ད་ག་བ་ནས་འདྲ་རོ། ཚང་མ་ད་དགུན་ཚོང་ལས་དེ་ཡག་པོ་རེད་རོ། ད་ལྟ་བར་དུ་ང་ཚོ་གནས་ཐུབ་ཡོད་རེད་ད། ད་ལྟ་བར་དུ་ང་ཚོ་ཁང་པ་རྫིག་པོ་བླངས་ཐུབ་ཡོད་རེད། མོ་ཊ་རྫིག་པོ་ཉོ་ཐུབ་ཡོད་རེད། སྤུ་གུ་ཕྱི་རྒྱལ་ལ་བཏང་ཐུབ་ཡོད་རེད་ཡ། ཡིན་པ་ཡིན་ནའི་ད་ཕུགས་རྒྱང་རིང་པོ་བསམ་བློ་བཏང་ན། ལམ་འདི་ག་ལ་འགྲོ་བསྡད་ན་དངོས་གནས་ཁོ་ར་བརྟན་པོ་མི་འདུག་ལབ་ནས་ཡ་ངེད་ཀྱིས་མཐོང་སོང་། ད་འོ་འདི་གཅིག་ཞུ་འདོད་བྱུང་སོང་ར། ཨ་ནི་ད་ཁ་ཤས་ད་ད་འདོད་ད་ཁ་ལོ་བར་ད་དགུན་ཚོང་རང་ལ་བརྟེན་གྱི་རྩིས་རྒྱག་གི་འདུག་ར་ཁ་ཤས། ཡང་ཁ་ཤས་ཡང་ས་ཆ་གནམ་གཤིས་གྲང་ས་ལ་ཡང་ཚོང་ཕོག་མི་འདུག་འདུག་ལབ་མཁན་འདུག་ར། ད་ང་ཚོ་འདི་བས་ན་ད་དགུན་ཚོང་འདི་ར་ཟླ་བ་4རིང་གཅིག་པུ་ར། གཞན་པ་འདི་ཚོ་གཉིས་ཀྱི་ཡ་ཁ་ཤས་འདུག་ཡ་ལོ་གང་འཚམ་ཕར་ཚོང་རྒྱག་བསྡད་མཁན་འདུག་ད་གནམ་གཤིས་གྲང་ས་ལ་འདི་ཚོ་ངེད་ཀྱི་ཚོང་ག་འདྲ་ཕོག་ཡོད་མེད་ངས་མི་ཤེས་ར། ནས་ངེད་ཀྱི་ད་ལྟ་དགུན་ཚོང་ལས་འདི་འདིར་ད་ང་ཚོ་སི་ཛི་ནལ་ཚོང་རྒྱག་གི་ཡོད། དགུན་ཁ་གཅིག་པུ་ཆེད་དུ། འོ་འདི་ཚོ་ཆེད་དུ་ལབ་ཡོད་དེ་ར། ཁ་ཤས་ཡ་འདི་རང་བསམ་བློ་བཏང་རོགས། འདི་རྗེས་ལ་ཨ་ནི་ལས་ཀ་ཁྱོན་ནས་མ་བྱེད། གཞིས་ཆགས་ལ་ལྷོད་ལྷོད་བསྡད་ཀྱི་རྩིས་རྒྱག་གི་འདུག་ཁོང་ཚོ་ལ་ད་ངེད་ཀྱིས་དེ་ཅིག་ཁ་ལོར་ད་ངས་བརྙན་ཐུང་གི་ཅིག་ལབ་ན་དྲན་སོང་ར། ཨ་ནི་ད་ད་ལྟ་ང་ཚོ་འགྲོ་ཡིན་ན་ད་མི་མང་ཆེ་ཁ་ལོར་ད་མ་རྩ་ལོངས་ཡོང་མ་རེད་དྲན་གྱི་འདུག་ར། མ་རྩ་ལོངས་ཡོང་མ་རེད། ད་ཡང་ཁ་ལོར་ད་ཁ་ལེགས་རེད་ད། ཡང་ཊེན་ཤན་ན་ཁ་ལོར་ད་ང་ཚོ་བོད་སྐད་ད་ཊེན་ཤན་མང་པོ་ཡོད་ར། ཡང་སེམས་ལ་དཀའ་ངལ་མང་པོ་ཡོད་ར། སེམས་ལ་དཀའ་ངལ་མང་པོ་ཡོད་རེད། ད་ལ་ལ་བུ་ལོན་བསུབ་དགོས་རེད། བེང་གི་བུ་ལོན་བསུབ་དགོས་རེད། ག་བ་ག་བ་ནས་ད་བུ་ལོན་བསུབ་དགོས་རེད། ད་ད་ཡ་ད་བུ་ལོན་བསུབ་མི་དུས་ཡང་སེམས་ལ་དཀའ་ངལ་ཆེ་དུ་ཆེ་དུ་ཆེ་དུ་འགྲོ་དུས་ཡང་ཨ་ནི་ཀླད་པ་ལ་དཀའ་ངལ་འཕྲད་ཀྱི་རེད་བ། འོ་འདི་གི་ཚོང་ལས་དེ་དངོས་གནས་ཁོ་ར་ཁ་ཐུག་གནམ་གཤིས་ལ་རག་ལས་འདུག་ང་ཚོ་སྡེ་བ་ཡིན་ན་རེད་བ། ད་ཁ་ས་འགྲོ་ན་ང་སྐྱིད་ཐག་ཆོད་བསྡད་ཡོད་རེད། ད་ཚོང་ཡག་པོ་རྒྱུག་གི་འདུག་དྲན་བྱས་རེད་བ། གནམ་གཤིས་དེ་ཅིག་དྲོད་ཁུ་བ་དང་ར་ལམ་སང་མི་བརླགས་མི་ལས་རྦད་ཁོ་ར་མཚམས་ཆད་སོང་ཡ། ཨེ་འདྲ་འགྲོ་ཆགས་སོང་ར། ཨ་ནི་ད་ཁ་ལོར་ད་དང་པོ་འགྲོ་ཡིན་ན་ད་ངའི་ཁྲོམ་ས་སྟོང་པ་སྟོང་རྐྱང་རེད་ད། ང་འདུག་ད་ཁྲོམ་ས་སྟོང་པ་ནམ་རྒྱུན་ནས་ཡིན་ན་ང་འདི་ཁ་པར་ལག་པ་འཆང་ཡ་ཞེ་དྲག་རག་གི་མ་རེད་ཁྲོམ་ས་ནང་། ཁ་སང་ད་ང་ཁ་པར་འདར་འདར་ཉིན་ནས་ང་རང་ཀླད་པ་ཟུག་རྒྱག་སོང་ར་དཀོན་མཆོག་ཨེ་འདྲ་འདུག་ཆགས་སོང་ར། འོ་འདི་གི་ཚོང་ལས་དེ་ལ་དངོས་གནས་འདི་བྱས་མི་འདུག་རྡོག་པ་གཅིག་ཡོད། ཁྱོད་ཚོ་ཚོང་ལ་རང་བརྟེན་རྩིས་རྒྱག་ན་ཁྱོད་ཚོ་ནོར་བ་རེད་འདུག་ད་ལས་བྱ། ཁྱོད་ཚོ་ནོར་བ་རེད་འདུག་ད། དང་ཁ་ལོར་ད། འོ་འདི་དཀའ་ལས་ནི་ཞེ་པོ་འདུག་ཚོང་ལས་དེ་དྲང་པོ་བཤད་རོ། དགུན་ཚོང་ལས་དེ་དཀའ་ལས་ཞེ་པོ་རེད་ད། ཁྱོད་ཚོ་ད་ཚང་མ་ཧ་གོ་དགོས་ཀྱི་རེད་ཡ། ཨ་ནི་གཟུགས་པོ་ག་ཚོད་འཁྲུག་ཐེབས་དགོས་རེད་རོ། སྤྱིར་བཏང་ནི་ཡག་པོ་ད་རེད་ད། དཀའ་ལས་རྒྱག་དེ་ཡག་པོ་རེད་ར། ཡིན་ནའི་འདི་ལ་དཔའ་བས་ཚུར་རག་ན་འགྲིག་འདུག་ད་ང་རང་མཚམས་མཚམས་ག་རེ་བསམ་བློ་འཁོར་གི་འདུག་ལབ་ན་ང་ཚོ་ད་དཀའ་ལས་རྒྱག་སྟངས་ལྟ་ན་ཡང་དཀོན་མཆོག་གསུམ་འབུམ་20་30་ད་ང་ཚོ་ཌི་ཟརབ་བྱེད་དགོས་རེད་ལབ་ཆོག་ཨེ་འདྲ་འདུག་ང་རང་གི་བསམ་བློ་འཁོར་གི་འདུག་ད་དྲང་པོ་ཞུ་བ་མ་རེད། ད་ལ་ལ་དཔེ་དྲིན་ཆེན་པོ་རེད། ད་ད་ལྟ་བར་དུ་ང་ཚོ་འཚོ་བ་གནས་ཐུབ་ཡས་དེ་ཁོང་ཚོ་གི་བཀའ་དྲིན་ར། ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། ཨ་ནི་ད་ལྟ་ང་ཚོ་དཀའ་ལས་རྒྱག་སྟངས་ཞུ་ར་དཀོན་མཆོག་གསུམ། ཨ་ནི་ ཞེ་པོ་རེད་ཤག་དངོས་གནས་ཁོ་རང་དཀའ་ལས་རྒྱག་སྟངས་ལྟ་ན་ཡང་མི་འདི་ཚོ་དངོས་གནས་ཁོ་རང་ཁ་ཤས་གཉིད་ལས་སླ་ཤོར་གི་མི་འདུག་ཁ་ཤས་རྦད་ཁོ་རང་ད་ཚོང་གི་ས་ལ་ད་ཁ་ཤས་ཚོང་ཕོག་མཁན་ཡོད་རེད། ཁ་ཤས་ཚོང་མ་ཕོག་མཁན་ཡོད་རེད། ད་ཚོང་ཕོག་མཁན་དེ་ཚོ་ད་འགྲིག་འདུག་ད་ཚོང་མ་ཕོག་མཁན་རྣམ་འགྱུར་ལྟ་ར་སྙིང་རྗེ་གི་འདུག་ད་ཁ་ཆོར་ད་ང་རང་ཚོ་ཁྲོམ་ས་འདུག་བཞག་ཆོག་ཁོང་ཚོ་ཁྲོམ་ས་ནང་འཛུལ་ནས་བཙོང་ནས་འགྲོ་ཆོག་མ་རེད། མ་རེད། ཨ་ནི་ངའི་ཁྲོམ་ས་སུ་ལྟ་ཡོད་ར་གལ་སྲིད་འགྲོ་བ་རེད་ཅེ་ན་འོན་ཏེ་ད་ཨེ་འགྲོ་གནས་སྟངས་འདི་འགྲོ་ཆེ་མཚམས་མཚམས་ཡོད། ཨ་ནི་འོན་ཏེ་ད་ཚོང་ལས་དེ་དཀོན་མཆོག་གསུམ་ད་དཀའ་ལས་ཁག་རུ་ཁག་རུ་འགྲོ་འདུག་ད་དགུན་ཚོང་ལས་དགོས་ད་དགུན་ཚོང་ལས་དེ་ཚོང་ལས་མ་རྒྱབ་ལེགས་མི་འདུག་ཚོང་རྒྱབ་ཐུབ་ན་དེ་རེད་ད། ཕོ་ཁྱོ་ག་རེད་ལས་ད་ཚོང་ལས་དེ་ད་ང་ཚོ་བོད་ནང་ལོགས་ཀྱི་བོད་མི་ཚང་མ་ནང་ཡོད་ཁྲིད་ཚོང་རྒྱག་སྟངས་ད་རོ། ཁྲག་ནང་ལོགས་རུ་ཡོད་རེད་དྲན་གྱི་འདུག་ཨ་ནི་ཚོང་ལ་གཙོ་བོ་དེ་འདི་རོ། ང་ཚོ་ཉོ་མཁན་མཉམ་དུ་སྐད་ཆ་ཡག་པོ་བཤད་མ་བཤད། ཨ་ནི་ཕར་ཕྱོགས་དེ་འདོད་པ་ཁེངས་བཅུག་ཡོད་དུ་ཡ་འོན་ཏེ་ང་ཚོ་གི་ད་ཨོབ་ཇེག་ཊིབ་སི་ལས་རུ་ཡོད་ན་མེད་ན་ད་འདི་རུ་ཆ་དེ་འོ་ར་འོན་ཏེ་གི་ཚོང་གི་ད་ཚང་མ་ཤེས་འོ་དྲིས་དུ་ཡིན་ནས་ད་དགུན་ཚོང་རང་ལ་མ་བསྟན་རོགས་བྱེད་ལ་ད་དེ་རིང་ངས་བརྙན་ཐུང་བརྒྱུད་ནས་འོན་ཏེ་ལབ་དུ་བྱུང་སོང་ཡ། ག་ཅི་ལབ་ན་འདི་དངོས་གནས་ཁོ་རང་གནམ་གཤིས་གཅིག་དྲོད་ཁུག་ག་བྱེད་ན་ལེགས་རེད་ད། གནམ་གཤིས་གཅིག་ཚ་བོ་སྟོན་ག་བྱེད་ན་ནི་མྱང་རེད་ད་དཀོན་མཆོག་གསུམ། ད་ལྟ་བར་དུ་ད་རྨི་ལམ་དུ་པུ་ར་ཀྲ་ཤི་བྱེད་འདུག་ད་རྨི་ལམ་དུ་པུ་ར་རྦད་ཁོ་ར་མེད་པ་བྱེད་འདུག་ད་རྩ་མེད་བྱེད་འདུག་ང་ད་ལྟ་བསམ་བློ་འཁོར་དུས་ཧེ་ལི་ཀོབ་ཊར་ཅིག་ཉོ་བ་འདུག་དྲན་བྱུང་ཡ། འོན་ཏེ་ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས། ཨ་ནི་སྤུ་གུ་ད་གཙོ་བོ་དེ་ད་སྤུ་གུ་ཡོད། ད་དེ་འདྲ་སློབ་སྦྱོང་བྱེད་ཀྱི་ཡོད་ར། ཁྱེད་རང་ཚོ་ཡ་དུས་ཚོད་འཕྲོ་བརླག་མ་བཏང་ནས་སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད་ན་ལམ་ཁ་དཔེ་ཡག་པོ་རེད། ད་དེང་སང་སློབ་སྦྱོང་ཡག་པོ་བྱེད། ཨ་ནི་ཁྱེད་རང་ཚོ་ད་རྒྱ་གར་ནང་ལོགས་ལ་ཡོད་རེད། ད་ཁྱེད་རང་ཚོས་ག་རེ་བྱེད་མ་བྱེད་ལས་སོ། ཡིན་གཅིག་མིན་གཅིག་ཕྱི་རྒྱལ་འགྲོ་བ་མ་རེད། ད་དེང་སང་ཕྱི་རྒྱལ་ཡོད་མཁན་ཚང་མ། ཕྱི་རྒྱལ་ཡོད་མཁན་ཚང་མ་གིས་ད་རྨི་ལམ་ག་རེ་ལབ་ན། རྒྱ་གར་རེད། རྒྱ་གར། རྒྱ་གར་ནང་སླེབས་ཏེ། འོ་འདི་གི་ཕྱི་རྒྱལ་རང་འགྲོའི་བསམ་བློ་མ་བཏང་། རྒྱ་གར་ལ་བསྡད་ནས་གཅིག་བྱེད་བསམ་བློ་བཏང་རོགས། འོ་འདི་ཞུ་འདོད་བྱུང་སོང་བརྙན་ཐུང་བརྒྱུད་ནས་ཡ། ཕྱི་རྒྱལ་ཕྱི་རྒྱལ་ལབ་ནས་ཡ་ཁྱོད་རང་ཚོ་དབུགས་དང་ཤུགས་དང་ཆ་ཚང་འཕྲོ་བརླག་མ་བཏང་རོགས་བྱེད་ལས་རོགས། ཨ་ནི་གཙོ་བོ་དེ་ངས་ལབ་ཡོད་ནམ་རྒྱུན་ཡ། གྲོགས་པོ་གྲོགས་མོ་ཡ་ཁྱོད་རང་ཚོ་བསྟེན་ས་ག་འདྲ་འདུག་འོན་ཏེ་ཁྱོད་རང་ཚོ་ལག་པར་ད། གྲོགས་པོ་གྲོགས་མོ་ཆང་རག་བཏུང་ཉི་མ་རྟག་པར་གླིང་ག་བཏང་དེ་ངས་ན་མ་གཡུག་སྤང་དེ་འདྲས་སྤང་རོགས། ཨ་ནི་ཁྱེད་རང་ཚོ་ད། དེ་འདྲས་ཀྱི་གྲོགས་པོ་གྲོགས་མོ་དེ་འདྲས་ཡོད་ཚབ་ལ་ཡ་ཁྱོད་རང་ཚོ་ཁང་པ་ནང་ལ་ཨའི་སོ་ལེ་ཤན་དེ་ན་དྲག་ཧའོ་སེ། འོན་ཏེ་ཞུ་འདོད་བྱུང་སོང་རོགས། ཨ་ནི་གཙོ་བོ་དེ་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད། ང་རང་ཚོ་ལ་ག་རེ་ཡོད་ལབ་ན། ནང་པ་སངས་རྒྱས་ཆོས་དེ་ཡོད་ཧའོ་སེ། ནང་པ་སངས་རྒྱས་ཆོས་དེ་ཡོད་དུས་འོ་དེ་ཡག་པོ་སྒྲུབ་དེ་ར། ཨ་ནི་མཉམ་དུ་ཚོང་དང་ཀླད་པ་གཅིག་ཡོད། གུ་ཡངས་པོ་བསམ་བཏང་དང་ཁྱོད་རང་ཚོ་རྒྱ་གར་ལ་བསྡད་ཐུབ་ན། རྩེ་གྲར་ད་རྒྱ་གར་ལ་དངོས་གནས་འཕགས་པའི་ཡུལ་རེད། ད་ཁྱོད་རང་ཚོ་སྔོན་མ་དཔེ་ཆ་ནང་ང་ཚོ་འཕགས་པའི་ཡུལ་ལ་ར་ད་ཞིག་མིང་ཙམ་འགྲོ་ཅིག་ཀླི་ཤེ་འགྲོ་ཞིག་མཐོང་གི་འདུག་ད་དངོས་གནས་རེད་འདུག་ད་ལས་ད་ང་རང་གི་ཚོར་རྒྱུ་དེ་ངས་ཁྱེད་རང་ཚོ་ལ་ཡོད། ད་ང་རང་གི་བསམ་ཚུལ་རང་ཡིན། ད་མི་སུ་གང་ཅིག་གི་མདུན་ལ་གནོན་ཤུགས་དང་འགྱུར་བ་གཏང་རྒྱུ་དང་དེ་འདྲའི་རྩ་བ་ཉིད་ནས་མེད། ང་རང་ཚོར་རྒྱུ་དེ་ང་རང་བྱུང་རྒྱུ་དེ་ཆ་ཚང་ངས་ཁྱེད་ཚོ་བཤད་ཀྱི་ཡོད། ཨ་ནི་དེ་འདྲ་སོང་ཙང་ད་ངའི་བརྙན་ཐུང་ད་ག་ཙམ་ད་རིང་ད་ལན་དེ་ག་ཅིག་བཟོས་ཡོད་ལབ་ན། ཚོང་ལས་དེ་ལ་བརྟན་མི་འདུག་ད་ཚོང་ལས་དེ་དངོས་གནས་ཁོ་ར་ཕུགས་བརྟན་པོ་མི་འདུག་དངོས་གནས་ཁོ་ར་མི་འདུག་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་དགའ་བོ་དེ་ན་སེམས་པ་བཟང་པོ་ཨ་ནི་གྲུང་ཆེ་རུ་ཆེ་རུ། ཨ་ནི་ཁ་ལོ་ར། དེབ་འདྲ་ཀློག་ཡ་ཡོད། དེབ་འདྲ་ཀློག་ཡ་མང་ཙམ་བཏང་རོགས་བྱེད་ཁྱེད་རང་ཚོ་ར། འདི་གི་ག་རེ་བསམ་ཕན་ཐོགས་ལ་ཁྱེད་རང་ཚོ་བསམ་བློ་བཏང་ཆོག་ད་དེབ་གཅིག་པུ་མ་རེད་ཡ། ཁ་ཤས་དེབ་ཀློག་ནས་ཡ་ཡང་བསམ་བློ་བཏང་ན་དཔེ་རྒྱ་ཆེན་པོ་ཆགས་ངེས་རེད། ཁ་ཤས་ཡང་ས་ཆ་གནས་ས་ཆ་ལ་འགྲོ་བྱས་ཡང་བསམ་བློ་བཏང་ན་རྒྱ་ཆེན་པོ་ཆགས་ངེས་ཡོད་རེད། ཁ་ཤས་ཡང་ལྟད་མོ་ཡག་པོ་འདྲ་ལྟ་ནས་ཡོད། ལྟད་མོ་ལབ་ན་མུ་བི། མུ་བི་ཡག་པོ་འདྲ་ལྟ་ནས་ཡོད། ཨ་ནི་བསམ་བློ་བཏང་ན་རྒྱ་ཆེན་པོ་ཆགས་ངེས་རེད། ཡིན་གཅིག་མིན་གཅིག་ཡང་ཁ་ཤས་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་དེབ་རང་ཀློག་མ་རེད་ད། ལྟད་མོ་ཡག་པོ་ལྟ་རོགས་བྱེད་རོགས། ལྟད་མོ་འདི་ཛ་ར་བེ་རི་འདི་ཚོ་མེད་པ་བྱེད་རོགས། ལྟད་མོ་ཡག་པོ་ཡག་པོ་ཀྲིས་ཊོ་ཕར་ནོ་ལན་ལབ་འགྲོ་ད། མར་ཊིན་སི་ཀོར་ས་སེ་ལབ་འགྲོ་ད། ཨ་ནི་ཨིན་ཇི་གི་ཌའི་རེག་ཊར་ཡག་པོ་ཡག་པོ་ཡོད་རེད། འདི་ཚོ་ལྟད་མོ་ལྟ་ཡོད་རེད། ཁྱོད་རང་མཐོང་རྒྱ་ཐོས་རྒྱ་དཔེ་ཆེན་པོ་ཆགས་ཡོད་རེད། ཨ་ནི་དངོས་གནས་བྱུང་གི་ཡོད་རེད། ད་ཨིན་ཇི་གི་ཌའི་རེག་ཊར་ཡག་པོ་ཡག་པོ་ཡོད་རེད། ཁྱོད་ཚོ་IMDb་ལབ་ད་IMDb་རེ་ཊིང་ལྟ་དེ་ར། མུ་བི་མ་ལྟ་གོང་ལ་ཡོད། མུ་བི་མ་བལྟས་གོང་ལ། ཨ་ནི་IMDb་རེ་ཊིང་8་ཅིག་དང་ནམ་བར་8་8་རྒྱུ་ཡིན་ན། ལྟད་མོ་ཡོད་ཡག་པོ་རེད། ཁྱོད་རང་ཚོ་མི་ཚེ་ནང་ལན་ཡོད་མང་པོ་རེད། ལྟད་མོ་དེ་ཚོ་ཁོང་ཚོ་གི་འགྲོ་སོང་སྟོབས་ན་དེ་འདྲ་བཏང་རེ་བཟོས་ཀྱི་འདྲ། ད་ང་ཚོ་དེང་སང་དྲ་རྒྱ་ནང་ཕི་རི་ལ་ལྟ་ཡ་འདུག་རིན་པ་མེད་སྒང་ལྟ་ཡ་འདུག་དེ་འདྲའི་རིགས་ལ་ཁྱོད་རང་ཚོ་དུས་ཚོད་ཨིན་ཝེ་སི་ཊི་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་འདུག་ག་ཅི་ན་ཁྱོད་རང་ཚོ་ལ་ལན་དཔེ་མང་པོ་ཡོད་རེད། དེ་ནས་ཡོད་ཡིན་གཅིག་མིན་གཅིག་དེབ་འགྲོ་ཀློག་འདྲ་བྱེད་དགོས་ཁྱབ་ཀྱི་མ་རེད། ད་ཡ་ཁ་ཤས་དེབ་ཀློག་ཡ་ལ་དབྱིངས་ཡོད་རེད། ཁ་ཤས་ ཡང་ལྟད་མོ་ལྟ་ནས་ཡང་ཤེས་བྱ་ཡོན་ཏན་ལེན་ལ་དབྱིངས་ཡོད་མཁན་ཡོད་རེད། འོ་འདི་གི་ཁྱོད་རང་ཚོ་ཡང་ཡིན་གཅིག་མིན་གཅིག་དེབ་རང་ཀློག་མ་རེད་དོ། འོ་འདི་ཁྱོད་རང་ཚོ་སྐུ་མཁྱེན་ཡ། ངེས་པར་དུ་མཁྱེན་རོགས་བྱེད་རོགས། ཁ་ཤས་ཀྱིས་ལབ་རོགས། ས་ཆ་སྙིང་རྗེ་མོ། ས་ཆ་གནས་ས་ཆ་རྩ་ཆེན་པོ་འདི་འདྲ་འགྲོ་བྱེད་རང་བཞིན་གྱི་བསམ་བློ་དང་དུ་འགྱུར་བ་ཐེབས་མཁན་ཡོད་རེད། ཁ་ཤས་ནེ་ཅར་གྱི་ཞེ་པོ་བསླབ་ཀྱི་རེད་ད། ནེ་ཅར་གྱི་ཤིང་སྡོང་རླུང་འབྱུང་བ་བཞི་ཡོད་འདི་བསླབ་ཀྱི་རེད་ད། ཁྱོད་རང་ཚོ་ལ་ཡོད། དངོས་གནས་བསླབ་ཀྱི་རེད། ཁྱོད་རང་ཚོར་ཐུབ་ད། འདི་ཚོ་ཡིན་ད་སྐད་ཆ་བཤད་ཡོད་རེད། ཁྱོད་རང་ཕིལ་བྱེད་ཐུབ་ན་ཡོད། ཡོད་བསླབ་ཀྱི་རེད་ད། ཁྱོད་རང་ཚོ་ཡོད། སེམས་པ་ཧིལ་བྱེད་སྟངས་དང་ཧི་ལིང་བྱེད་སྟངས་ལེགས་རོགས། དེ་ཚོ་ཡོད། དཀོན་མཆོག་གསུམ་ད་ང་ཚོ་ནང་ཆོས་དང་དཔེ་འབྲེལ་བ་ཡོད་རེད་ད། ཚང་མ་ལ་དབུགས་ཡོད་དྲན། ཁྱོད་རང་ཚོ་ཡོད། ཚང་མ་སྲོག་ཡོད་མཁན་ཡིན་དྲན། འོ་འདི་ད་མ་དར་ནེ་ཅར་ལབ་དེ་ཨིན་ཇི་གི་དངོས་གནས་རེད་ད། མ་དར་རང་རེད་ད། དཀོན་མཆོག་གསུམ། ཨ་ནི་འོ་འདི་ལབ་ཡ་རོགས། ཨ་ནི་གཙོ་བོ་འདི་ཁྱོད་རང་ཚོ་ཡ་དུས་ཚོད་འཕྲོ་བརླག་མ་བཏང་རོགས། ཨ་ནི་ཛ་ར་བེ་རེ་ང་ཚོ་དྲ་རྒྱ་ནང་མཐོང་བསྡད་ཀྱི་དུས་ཚོད་དེ་ཚོ་ལ་ཡིད་ཆེས་མ་བྱེད་རོགས། ཡིད་ཆེས་མ་བྱེད། ཨ་ནི་འདི་འདྲ་ལ་ལྟ་ནས་དུས་ཚོད་འཕྲོ་བརླག་མ་བཏང་། འདི་བདེན་པ་རེད། འདི་ནོར་བ་རེད་ལབ་ནས་ཡོད། ཁྱོད་རང་ཚོ་ལ་རང་ཨ་ནི་ཞར་གོ་ཅིག་ཡོད་མ་རེད། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་ལའིན་མེན་གྱི་བརྙན་ཐུང་དཔེ་མང་པོ་བཟོས་ཤག་ལའིན་མེན་རའི་ཊར་གྱིས་ཁོ་རང་གི་བརྙན་ཐུང་ཁྱོད་རང་ཚོ་གཟིགས་ཐུབ་ན་ཡག་པོ་འདུག་ག་ཅི་ལབ་ན། ཁོ་རང་གིས་འདི་བྱས་ཤག་ག་ལེ་རེད། ཁོ་རང་ད་བཟའ་ཚང་ནོར་བ་ཅིག་འདུག་བསྡད་ནས་ཁོ་རང་ཏིས་ཅིག་ཁོ་རང་གི་ད་ལྟ་ཕི་ལིང་སི་ཚོར་བ་ཆ་ཚང་བཤད་ཀྱི་འདུག་ར། ང་ལྟ་གི་ཡོད་ར། དངོས་གནས་ཁོ་རང་གི་ད་དངོས་གནས་ཧང་སང་ཡ་སྐད་ཆ་ནི་མང་པོ་བཤད་ཤག་ཁྱེད་རང་ཚོ་གཟིགས་རོགས་བྱེད་ར། གཟིགས་མེད་ན། ཨ་ནི་ད་ག་ནང་བཞིན་དེ་ང་ད་ལྟ་བྲེག་ཕ་སི་ཟ་ཚར་ཟིན། མ་ནི་སི་པའི་སི་ཡོད། མ་ནི་སི་པའི་སི་ཊི་ན་མི་གི་དེ་སི་པན་ད་དེ་གཉིས་པ་དེ་ཡིན་རོ། གཉིས་པ་དེ་ཟ་གི་ཡོད་ང་། ཨ་ནི་ཁ་ཚ་པོ་ཞིམ་པོ་ཞེ་དྲག་འདུག་ཊི་ན་མི་ལ་thank you so much ལབ་ཡིན། ཨ་ནི་ངའི་ཞོགས་ཇ་དེ་དཔེ་ཞིམ་པོ་ཆགས་ཡོད་དེང་སང་ཡོད། ཚང་མ་ཁོ་རང་གི་བཀའ་དྲིན་རེད། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།